བྱས། ཆུ་ས་དེ་གཉན་གྱི་དེ་གས་བྱས། དུས་པ་རལ་པ་དེ་གི་བཙུགས་པ་དེ་ཨ་ནི་ག་རེ་ཟེར་ན་ཁོ་སྦྱར་ཏེ་བརྒྱབ་ཚར་བའི་རྗེས་ལ་སྦྱར་ཏེ་བརྟན་པོ་ཡོང་ཡག་དང་དེ་གས་དེ་ཐོ་བ་གི་དུས་པ་དེ་རེད། ཐོ་བ་གི་ནང་ལོགས་ལ་ཆགས་བསྡད་པའི་དུས་པ་སེར་པོ་དེ་དུས་པ་རལ་པ་ཟེར་གི་རེད་བ། དེའི་སྟེང་ལ་ད་ཁོ་སྦྱར་ཏེ་ཐད་ཀ་ལ་རུས་ཁོག་དང་དེ་གས་དེ་འབྲེལ་བ་ཡོད་དུས་དེ་ནི་དུ་མའི་དོང་ཙེ་དཀར་སྨུག་ཨ་ནི་རག་ཐོ། ཅུང་ཞི། གསེར་ཐོ། སྔོ་ཐོ། རྡོ་རྒྱུས། མཐིང་རྒྱུས་སོགས་དུ་མའི་གང་འཛོམས་སྦྱར་ན་འགྲིག་གི་ཡོད། དེ་གི་ནང་ལ་དུ་མའི་གང་འཛོམས་སྦྱར་ན་འགྲིག་གི་ཡོད། དེའི་སྟེང་ལ་གཉན་ཁ་བཅག་ཡག་དང་དེ་གས་དེ་ལ་དེ་ནི་གཞི་ནས་ཀྱི་བཙན་དུག་དང་ཐ་ནུ་རེ་ལྕག་པ་འོ་དེ་ཚོ་སྦྱར་ཤོག་དེ་ཚོ་གང་ག་ཨ་ནི་དེ་རེད། ད་ཁོ་རའི་དོགས་གཞི་ཆེན་པོ་ཡོད་པ་ལ་ཕྱི་བཅོས་ལ་གཉན་ཁ་བཅག་ཡག་དང་དེ་གས་དེ་རེད་བ། ཁོ་རའི་གི་འོ་དེ་ལ་ཡག་དེ་གས་དེ་སྦྱར་ཤོག་ཆུ་སེར་འཐེན་ཡག་ལ་ཆུ་སེར་གྱི་སྨན་གསུམ་དང་ཀ་ཏི་དེ་རེད། ཀ་ཏི་དེ་གི་ཚུར་ཆུ་འཐེན་ཡག་དང་དེ་གས་རེད་བ། ཁོའི་གི་ནུས་པ། འོ་དེ་གས་དེ་མཉམ་པོ་སྦྱར་བའི་སྦྱར་བྱའི་རིགས་པ་དེ་ཅིག་སྐྲངས་པོར་སྦྱར་ཟེར། རྒྱུན་ལྡན་ང་ཚོ་དེ་དེ་བུ་ནས་ཕྱི་འདྲ་སོགས་ཚུལ་བཞིན་ཟེར། དེ་ནི་གཞི་ནས་ཀྱི་སྦྱར་རྒྱབ་ཡག་གི་དེ་གས་དེ་དེང་དུས་ཡིན་པ་ཡིན་ན་ཨ་ནི་དོ་ཚོད་ཀྱི་སེང་རས་དང་དོ་ཚོད་ཀྱི་ཕར་སྦྱར་ཏེ་སྔོན་མ་ཡིན་ན་མཆིན་པ་དང་དོ་ཚོད་ཀྱི་དེ་བྱེད་ཡག་དེ་རེད་བ། འོ་དེ་གས་དེ་དེ་ཁོ་ཕྱི་བཅོས་ཡིན་དུས་ནི་བུ་ལ་དོགས་འདོན་བྱེད་དགོས་པ་མ་རེད། ང་ཚོ་དོགས་འདོན་བྱེད་ཡག་གི་དགོས་མ་རེད། ཁོ་ཁ་ཐུག་རང་ལ་ཕྱེ་མ་བཟོས་ཏེ་ཨ་ནི་གྲོ་ཞིབ་མཉམ་པོ་གི་གཡོས་བརྒྱབ་སྟེ་དེ་ནས་བསྐོལ་ནས་དེ་སྦྱར་རྒྱབ་ཡག་གི་དེ་གས་དེ་རེད་བ། ཁོ་རའི་གི་རྒྱུན་ལྡན་ད་ཕྱི་བཅོས་ལས་སླ་ཤོས་གཅིག་རེད་བ། ལས་ཀའི་ནང་ལ་རེད། ད་སྨན་དེ་སྨན་སྣ་གང་འཛོམས་རང་རེད། ཁོ་རའི་གི་ཡིན་དེ་ཡིན་གཅིག་མིན་གཅིག་གི་ཆ་རྐྱེན་བཅས་ཞེ་པོ་ག་དེ་འདྲས་ཀྱི་གལ་ཆེན་མ་རེད། ཁོ་གཙོ་བོ་ཁོ་རའི་གི་གནས་དེ་ལ་ལྟོས་ཏེ་སྨན་ག་རེ་ག་རེ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་དེ་གས་རེད། ཧོ་དེ་ཡས་ད་ལྟ་དེའི་ནང་སྦྱར་ཏེ་བྱས། ད་དེ་ནས་ཀྱི་བ་དེ་ལ་ཡ་ད་བ་མ་སླེབས་དུས་ཙམ་པ་དེ་སླེབས་པ་རེད། ད་ལྟ་ང་ཚོ་ཞི་བྱེད་11་དེ་སླེབས་པ་རེད། 50 ཐམ་པ་ཞི་བྱེད་11་ལ་ད་ནི་ག་རེ་ཟེར་ཐོག་མར་དེ་ད་ལྟ་དེ་གི་སྤྱི་འཐུས་ཕན་བདེའི་སྙིང་པོ་དེ་གི་ནང་ལོགས་ལ། སྤྱི་འཐུས་ཕན་བདེའི་སྙིང་པོའི་ནང་ལོགས་ལ་བལྟས་བཞག་པའི་གི་ཞི་བྱེད་11། ད་ཁོ་ར་རང་བྱས་པའི་ཡིན་ན་ད་ལྟ་ཡོད་ཡག་ཅིག་མང་པོ་གི་ནང་ལོགས་ལ་ཡོད་རེད་དེ། ད་དེ་ཡང་ཡིན་ན་དཔེར་ན་ཁག་ཅིག་ཡིན་པ་ཡིན་ན་དཔོན་ཚང་ཡེ་ཤེས་ད་དེའི་ཁ་ལས་དེ་ཡོད་ཟེར། དོན་དུ་རང་བྱས་པ་ཡིན་ན་ད་ལྟ་ཞི་བྱེད་11་ད་ལྟ་དེའི་གི་ཇོ་མོ་སྨན་མོ་གི་ལུགས་ཟེར་ནས་ཡོད་རེད། ད་ལྟ་ནི་ཇོ་མོ་སྨན་མོ་རང་གི་ཡིན་ཟེར་ཡོད་རེད། དེ་རེད་དེ། གཙོ་བོ་སྨན་སྦྱོར་གྱི་རྨང་གཞི་དེ་ཞི་བྱེད་དྲུག་པ་རེད་ནི། ཞི་བྱེད་དྲུག་པའི་སྟེང་ལ་སྨན་ལྔ་སྦྱར་ར་རེད་ད། དོན་དུ་བྱས་ན་ཁོ་ལ་ནད་གཞི་ལ་ལྟོས་ཏེ་མོ་ནད་རང་གི་ད་དེ་ལྷག་པར་དུ་མོ་ནད་སྐྱེ་ཟུག་དང་དེ་ད་དེ་གི་ཕྲུ་གུ་སྐྱེ་དཀའ་བ་དེ་གི་གནས་ཚུལ་ལ་ལྟོས་ཏེ་ཨ་ནི་སྨན་དེ་སྦྱར་རྒྱུ་རེད། ཞི་བྱེད་དྲུག་པ་ཁོ་རའི་གི་ཨ་ནི་དེ་རུ་བ་དེའི་ནང་ལ་མ་ག་ཨ་ལྕུམ་ཅོང་བུལ་ཟེར། ཨ་ནི་དེ་སྐད་དེ་ཞི་བྱེད་དྲུག་པའི་གི་སྦྱོར་བ་སྨན་དྲུག་བྱས། དེའི་སྟེང་ལ་ཡང་སྟར་བུ་ཟེར། སྟར་བུ་དེ་སྟར་བུ་ཁཎྜ་རང་སྦྱར་ག་རུ་བ། དེ་ནས་འབྲུ་ཤ་རེད། འབྲུ་ཤ་དྲིལ་ཞིག་རུ་བ། ད་དེ་ནས་ཀྱི་རྒྱ་ཚ་འབིགས་པར་བྱེད་ཡ་རོ། ཐུར་དུ་མར་བཏོན་ཡ་རོ། དེ་ནས་སྡིག་སྲིན་རུ་བ་ཁོ་ཆུ་མར་བཏགས་དེ་གས་དེ་འདྲེན་པར་བྱེད་ཡ་དེ་རེད། དེ་ནས་ཀྱི་འོ་སེ་གི་འབྲུ་སྦྱར་ཡ་དེ་རེད། ད་ནི་འོ་སེ་འབྲུ་ཟེར་བྱ་མ་འོ་མ་སེ་རེད། ཁོ་རེད་དེ་ཡིན་ན་འོ་སྨན་དྲུག་དེ་སྦྱར་བའི་གི་ཨ་ནི་དེ་ཞི་བྱེད་11། རྒྱུན་ལྡན་ང་ཚོ་ག་རེ་ཟེར་ན། ག་ས་ཞི་བྱེད་11་སྐྱེ་ཟུག་གཅོག་པ་དང་མོ་ནད་ཁྲག་སྐྲན་འདྲིལ་བ་འཇིག་པར་བྱེད། ཁྱད་པར་རྩད་བཅད་སྲིན་ལག་འབྲས་རོ་ལ། འདི་ལས་ལྷག་པ་དམ་པ་གཞན་ནི་མེད་ཟེར། འོ་དེ་གས་དེ་ནང་ལོགས་ལ་ད་ལྟ་དེའི་གི་ཞི་བྱེད་11་གི་སྦྱོར་བ་འོ་དེ་རང་རེད། སྦྱོར་བ་ཡང་དེ་རེད་ལ། ཁོའི་གི་ནང་ལོགས་ལ་ཡ་ད་སྨན་དེ་གས་དེ་སྦྱར་ནས་སྤྱིའི་ནུས་པ་ལ་ཡ་ཨ་ནི་གཅིག་དེ་ཡིན་ན་དཔེར་ན། ཕྲུ་གུ་སྐྱེ་ཡག་དང་དེ་གས་དེ་ལྷག་པར་དུ་སྐྱེ་ཟུག་བཅག་ཡག་དང་དེ་ཚོའི་གི་ནུས་པ་སྟོན་ཡག་ལ་ཡ་དེ་ཡོད་རེད། ད་ཡང་ང་ཚོ་ལ་ལག་ལེན་ཟེར་རིག་གཞུང་ཐོག་ནས་བཤད་དུས་རྙོག་དྲ་ཏིག་ཙམ་ཡོད་རེད། ཁོ་རེད། ཞི་བྱེད་11་གི་སྐྱེ་ཟུག་བཅག་ན་ཕྲུ་གུ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རོ། ག་ཟེར་ན་ཕྲུ་གུ་སྐྱེ་དུས་སྐྱེ་ཟུག་དེ་སྐྱེ་ཟུག་རྒྱབ་ཡག་དེ་ཁོའི་གི་ཕྲུ་གུ་སྐྱེ་ཡག་གི་རྟགས་རེད་མ་གཏོགས་ན་ཚ་མ་རེད་ཟེར་བ་དེ། ཟུག་རྒྱབ་ཡག་དེ་ཁོ་རེ་གི་ག་རེ་ཟུག་དེ་མ་རྒྱབ་ན་སྤུ་གུ་དེ་སྐྱེ་གི་བ་མ་རེད། དེ་ད་ག་དེ་ཡིན་དུས་ཙམ་པ་དེའི་གི་ལྟ་བའི་གི་དུས་ཚོད་དང་དེའི་གི་ཁྱད་པར་ཟེར་ནི་གོ་བ་ལེན་དུས་ཨིན་འདྲ་གི་བཤད་སྲོལ་མང་པོ་ཡོད་རེད། ད་ནི་ལ་ཡང་ཇོ་མ་ནན་ཚོད་ཀྱི་ད་ལྟ་སྐྱེ་ཟུག་བཅག་ཡག་དང་སྐྱེ་ཟུག་ལངས་ཡག་དང་དུས་ཚོད་ཀྱི་ནང་ལོགས་ལ་ཡག་དེ། ད་ལྟ་ཞི་བྱེད་11་གི་ད་དེའི་གི་ནང་རིག་གཞུང་གི་ནང་ལ་དེ་འདྲས་ཀྱི་ཡོད་རེད། སྨན་སྦྱོར་རང་བྱས་ན་འོ་དེ་རེད། ཞི་དྲུག་གི་སྟེང་ལ་སྨན་ད་ལྟ་དྲུག་དེ་རྒྱབ་སྐྱོར་རེད། དེའི་གི་ཡིན་ན་དཔེར་ན་དེ་བརྒྱད་དེ་བྱས། 51་པ་འཆི་མེད་བཅད་སྦྱོར་ཟེར། ད་དེ་བཅད་སྦྱོར་ཟེར་ན་རྨ་སྨན་རེད། ད་དོན་དུ་བྱས་ན་རྨ་སྨན། ཁོ་བཅད་པ་སྦྱོར་བ་རེད་བ། བཅད་པ་སྦྱོར་བ་རེད་ཁོ་རེད། དེ་ལ་ཡང་དེ་དུས་ཙམ་པ་ནི། རྒྱུན་ལྡན་ང་ཚོ་བཅད་སྦྱོར་མ་གུར་བཏབ་སྟེ་བསྟེན་པ་ཡིན། དེ་ཡོད་པ་ཁོ་རེ་ཡིན་ན། དེ་དུས་ཙམ་པ་ཡུང་བ་ཆུ་ཚ་གུར་གུམ་བྱས། ད་ནི་ལ་ཡ་ད་ལྟ་གུར་གུམ་ཡག་ཤོས་བྱུང་པ་ཡིན་ན་ག་གུ་རུ་དེ་བྱས། ཡུང་བ་དེ་ག་སེ་བྱས། ཆུ་ཚ་དེ་ཆོ་ལོའི་གི་རྩ་བ་བྱས། ད་དེ་ནས་གུར་གུམ་བྱས། ལུག་མོ་བྱས། ཨ་ནི་ཚ་ལ་བྱས། ད་ནི་ཕྱི་དེ་གི་ཕྱི་ཆུ་ཡིན་དུས་ཆུ་བཅད་གི་མ་རེད། ཁ་ཐུག་རྒྱབ་ན་འགྲིག་གི་རེད། ཁུག་མའི་ལ་ཚ་ལ་ཡིན་གཅིག་ཆུ་བཅད་ཡོད་རེད་བ། ཤེལ་ནག་བྱས། རྒྱ་ཚལ་དེ་བྱས། རྒྱ་ཚལ་དེ་རྒྱ་ཚལ་ཅོག་ལ་མ་ཟེར་དེ་ནི་ཅོག་ལ་ལ་ཡག་གོ་རེད། དེ་ནས་དུམ་སྒྲིག་རྩ་ཁ་སྡོམ་པར་བྱེད་པའི་དུམ་སྒྲིག་འོ་དེ་གས་དེ་ཡིན་ཟེར། ཅ་ཅོ་ཟེར་ཡག་དེ་ཡིན་ན། རྨ་ལ་ཡག་བྱུག་ཡག་གི་དེ་རེད། ཅ་ཅོ་མ་གུར་བཏབ་སྟེ་བྱུག་པ་ཡིན་ཟེར། རྒྱུན་ལྡན་ཡིན་ན་འོ་དེ་གས་དེ་ལ་ཡག་ཡིན་ན་ཅ་ཅོ་ཟེར་ཡག་དེ་རེད། ད་ལྟ་ནིའི་ནང་ལོགས་ལ་ཡག་དེ་གས་མ་གཏོགས་ཤེལ་ཅ་ཅོ་རང་གི་ང་ཚོ་ཅ་ཅོ་25་ཟེར་ཡོད་པ། ད་ལྟ་དེ་གི་དོན་གྲོས་གཉིས་པའི་སྨན་ཟེར་རྒྱུན་ལྡན། འོ་དེ་གས་དེ་གང་ག་རྨ་སྨན་གྱི་ཁོངས་གཏོགས་རེད། ཡིན་ཡ། རྨ་ལ་ཡ། ད་ཡིན་ནའི་གི་རྐྱང་པ་རང་ཡིན་དུས། ཁོ་རང་ནུས་པ་དེ་ཙམ་མ་ཐོན་ཏེ་སྨན་གཉིས་གསུམ་ཕན་ཚུན་སྦྱར་ཏེ་ནུས་པ་གཅིག་ཏུ་ཨ་ནི་ཐོན་ཏེ་བསྡད་པ་མང་ཆེ། འོ་དེ་འདྲས་ཟེར་བ། ཁོ་རང་ཆིག་རྒྱུད་ཀྱི་སྦྱོར་བ་དེ་ཉུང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 ་རེད། ཁོ་རང་གི་བོད་སྨན་ནང་ལོགས་ལ། ཆིག་རྒྱུད་ཀྱི་རྐྱང་པའི་གི་རྐྱང་པ་རང་སྨན་གཅིག་བཏང་ནས་ཨ་ནི་ནད་འཇོམས་པ་དང་། ཡང་ན་སྨན་ཁོ་རང་གཅིག་བྱུགས་ནས་ནད་གཞི་གསོ་ཡག་དེ། དེ་གི་དཔེར་ན་ཆིག་རྒྱུད་ཀྱི་སྦྱོར་བ་ཡོད་ད་ཡོད་རེད་དེ། དེ་འདྲས་ཀྱི་ད་ག་རེ་ཟེར་ན་ཁོའི་གི་ནུས་པའི་ཐོན་ཚུལ་དང་བེད་སྤྱོད་བཏང་སྟངས་ཉུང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 ་རེད་བ། མང་ཆེ་བ་སྨན་ཉུང་ཤོས་རང་སྦྱོར་བའི་སྦུག་ལ་སྨན་གཉིས་དེ་རེད། དེ་ག་རེ་ཟེར་ན་གཏར་སྦྱང་དེ་རེད་བ། གཏར་སྦྱང་དེ་སྨན་གཉིས་རེད། དེ་ནས་ཡང་གཉིས་གསུམ་བཞི་ལྔ་དྲུག་དེ་ནས་མང་བ་མང་ཤོས་བྱེད་དུས་ཨ་ནི། རེད། དེ་གི་གྲང་སྦྱོར་རེད། དེ་ནི་མང་ཤོས། ཡ། སྦྱོར་བ་མང་ཤོས་འོ་དུ་དུ་ཆགས་པ་རེད། ཆེ་མང་ཆེ་འོ་དེ་གས་དེ་ད་ལྟ་ནིའི་སྦུག་ལ་ཆིག་རྒྱུད་ཀྱི་སྦྱོར་བ་དེ་ཡོད་མ་རེད། དེ་ནས་གུར་གུམ་བརྒྱད་པ་ཟེར། གུར་གུམ་བརྒྱད་པ་དེ་ད་ལྟ་ལྷུན་སྡིངས་པའི་གི་མཛད་པ་ཡིན་ཟེར། ད་ཁོ་ར་ནི་ཡ་ག་མིན་ཡོད་རེད། ཁོ་རའི་ནང་ལ། ལྷུན་སྡིངས་བདུད་རྩི་འགྱུར་མེད་ཀྱིས་མཛད་པའི་གི་ད་འདི་གི་ལྷུན་སྡིངས་བདུད་རྩི་འགྱུར་མེད་ཀྱི་ནང་ལོགས་ལ་ཡ་དགོས་འདོད་ཀུན་འབྱུང་དེ་རེད་བ། ཁོ་རའི་གི་རྒྱུན་ལྡན་མཛད་པའི་གི་ད་ལྟ་ཁོ་རའི་གི་གཞུང་རང་བྱས་ན་དེ་རེད། དེའི་ནང་ལོགས་ཁ་ཅིག་གུར་གུམ་བྱས། དུམ་སྒྲིག་བྱས། སྲན་མེ་དེ་ནི་དེ་རང་རེད། ད་སྲན་མེ་དེ་སྲན་མེ་མེ་ཏོག་རང་རེད། ལྷུན་སྡིངས་པ་ཡིན་ནའི་འདྲ། སྡེ་སྲིད་ཡིན་ནའི་འདྲ། གང་ག་ལ་ད་ལྟ་དེ་རེད། གཞུང་ནང་ལོགས་ལ་བེ་སྔོན་དང་གང་གའི་ནང་ལོགས་ལ་སྲན་མེ་མེ་ཏོག་དེ་རེད། དེ་ནས་ཙན་དན་དམར་པོ་དེ་བྱས། དེ་ནས་གི་ཚལ་དེ་བྱས། དེའི་ནང་ལོགས་ལ་ཡ་ད་ལྟ་ཚལ་དེ་ཅོག་ལ་ལས་བྱས། སྤྱིར་བཏང་གི་ཡིན་ན་ཚལ་མ་ཟེར་བྲིས་ཀྱི་རེད། མང་ཆེ་ནང་ལ། དེ་ནས་གི་གསེར་གྱི་མེ་ཏོག་སྲན་མེ་བྱས། འབྲི་ཏ་ས་འཛིན་བྱས། ཨ་ནི་སྤོ་ཤེལ་རྩེ། འོ་དེ་གས་དེ་ཡོད་ཟེར། སྨན་གྱི་ནང་ལོགས་ལ་ཡ་ཡིན་ན་དེ་གས་དེ་ཡིན་དུས་ཙམ་པ་ནི་གུར་གུམ་ག་རེ་ཟེར་ན། གུར་གུམ་བརྒྱད་པ་དེ་རེད། ད་ལྟ་དེ་གི་ད་དོན་དུ་རང་གུར་བརྒྱད་ནང་ལོགས་རྒྱུན་ལྡན་ང་ཚོ་གུར་གུམ་བརྒྱད་པ་ཁྲག་བཅུད་གུར་གུམ་བརྒྱད་པ་ཟེར། འོ་དེ་རང་རེད། སྨན་རང་བྱས། རྒྱུན་ལྡན་གཞུང་ལུགས་ནང་ལོགས་གུར་བརྒྱད་གུར་བརྒྱད་ཟེར་བ་མ་གཏོགས་དེ་ཡང་ཁོ་གོ་བདེ་ཡ་བྱས་ནས་ཁྲག་བཅུད་གུར་གུམ་བརྒྱད་པ་ཟེར། རྒྱུན་ལྡན་ཁག་ཅིག་ནང་ལོགས་ཁྲག་བཅུད་གུར་གུམ་བརྒྱད་པ་ཟེར་བྲིས་ཡོད་རེད། དེ། དོན་དུ་བྱས་པ་ཡིན་ན་ད་ལྟ་ཁོའི་ནང་ལོགས་ལ་སྲན་མའི་མེ་ཏོག་དེ། ཁྲག་ཤོར་གཅོད་པའི་མཆོག་སྲན་མའི་མེ་ཏོག་རེད། ལག་ལེན་ནང་ལོགས་ལ་ཡོན་ཀྲང་མཁྱེན་རབ་ནོར་བུ་ནས་མཛད་པའི་གི་དེའི་སྟེང་ལ། ཤིང་སྨྱུག་ཤིང་འགྱུར་གྱི་ཁཎྜ་བྱས། དེ་ནས་གི་གཅིག་དེ་ལ་ཡང་ཡིན་ན་དཔེར་ན་དེ་གི་ཚར་ལེབ་ཀྱི་ཁཎྜ་རྒྱབ་སྲོལ་ཡོད། དེ་གི་ནང་ལོགས་ལ། དེ་ག་རེ་ཟེར་ན། གུར་གུམ་བརྒྱད་པའི་གི་ད་ཁ་ཚ་ཟེར་བ་འོ་དེ་ལ། ཤིང་འགྱུར་གྱི་ཤིང་འགྱུར་མ། ད་སྤྱིར་བཏང་མང་ཆེ་ནི་ཤིང་འགྱུར་ནི་ཡ་གི་སྲན་མེ་དེ་བཞག་ནས་རྒྱུན་ལྡན་མང་ཆེ་ད་ལྟ་ཤིང་འགྱུར་དེ་ཡར་བླུགས་དགོས་རེད་བ། རྒྱས་བྱས། བྱུང་ན་ཨ་ནི་ཚར་ལེབ་ཚ་པ་ཡར་སྐྱེ་རྒྱུ་མ་བྲག་ལ་བྱ་བསྡད་པ་དེ་ཚུར་བཀོག་ནས་དེའི་ཁཎྜ་དེ་རྒྱབ་ཡ་འོ་དེ་རེད། ཁཎྜ་དེ་ཨ་ནི་ཁ་ཚ་ལ་ཡ་ཨ་ནི་རྒྱབ་སྲོལ་དེ་འདྲ་ཡོད་ངོ་མ། ད་ལྟ་དེའི་གི་ནང་ལོགས་གུར་བརྒྱད་ཀྱི་སྟེང་ལ་ཡ། གུར་བརྒྱད་རང་དེ། ད་གཞན་དག་དེ་གའི་དེ་ད་དེ་རེད། དེའི་ནང་ལོགས་ལ་ཡང་ད་ནི་ལ་ཡ་དཔེར་ན། ད་ལྟ་དེའི་གི་ནང་ལོགས་ལ། བྱ་ཕོ་ཙི་ཙི་བུད་མེད་སྡེ་ཚན་བཅོས། འོ་དེ་བཤད་དུས་མཐུན་གི་རེད། དེ་ནི་ད་བྱ་ཕོ་ཙི་ཙི་ཟེར་ཡ་དེ་ག་གི་གོ་གི་ཡོད་མེད། བྱང་ལུགས་ཀྱི་བྱ་ཕོ་ཙི་ཙི། ཟུར་ལུགས་ཀྱི་བྱ་ཕོ་ཙི་ཙི་ཟེར་ཡོད་རེད། ད་བྱ་ཕོ་ཙི་ཙི་མཆོག་བྱ་ཕོ་ཙི་ཙི་དམན་པ་སྲན་མའི་མེ་ཏོག་ཡིན་ཟེར་ཡོད་རེད། ད་དེ་ལ་ཡིན་དུས་ཟུར་ལུགས་ཀྱི་བྱ་ཕོ་ཙི་ཙི་དེ་ཤིང་འགྱུར་མ་དེ་རེད། གཏན་འཁེལ་རང་རེད། བྱང་ལུགས་ཀྱི་བྱ་ཕོ་ཙི་ཙི་དེ་ནི་ཨ་ནི་པད་མ་མཚོ་རྩེ་རེ་སོགས་ཀྱི་གསེབ་ཏུ་སྐྱེས་པའི་གི་རྒྱུན་ལྡན་ཨ་བི་ཀ་དམན་པ་དེ། བྱང་ལུགས་ཀྱི་དེ་ལ་བཤད། བྱང་ལུགས་དང་ད་ལྟ་དེ་གི་བེ་སྔོན་གྱི་ལུགས་ལ་ད་ག་རང་རེད། ཁོ་རེ་གི་བཞག་ཡ་དེ་འོ་དེ་བཤད་གི་རེད། གུར་གུམ་བརྒྱད་པ་རང་གི་སྨན་གྱི་སྦྱོར་བའི་ནང་ལོགས་ལ་རྒྱུན་ལྡན་འོ་དེ་གས་དེ་རྩ་བའི་སྨན་སྦྱོར་དེ་དེ་རེད། སྲན་མེ་རང་བཞག་ཡོད་རེད། ད་དེ་ནས་འོག་གི་དེ་ལ་ཡ་ད་ལྟ་དེ་གི་ཤུ་ལ་དེ་རེད། ད་ལྟ་དེ་གི་ཡིན་ན་དཔེར་ན། ཤུ་ལ་ཞེས་པ་དེ་ཡིན་ན་དཔེར་ན། དེ་དེ་རུ་བ་ཁོ་རེ་གི་ཡིན་ན་དཔེར་ན། ཤུ་ལ་ལ་ཤོ་ཐག་དང་གླ་རྩི་དོ་ར་ཆུ་རྩ་ལན་ཚྭ་སྒོག་གཅིག་ཅེས་བྱ་བ་ཡིན། ད་ དེ་གི་ནང་ལོགས་ལ་ད་དེ་གི་སླ་དེ་ད་ག་རང་རེད། ཁོ་རའི་གི་སླ་བ་ན་ཤུ་ལ་ཟེར་དུས་ཁོ་བྱུག་པ་ཟེར་ཡ་རེད་བ། དེ་ནས་གི་ཤོ་ཐག་དེ་ཤོ་ཐག་ནག་པོ་བྱས། གླ་རྩི་བྱས། དུ་ར་ཟེར་ཡ་དེ་དུད་པ་རལ་པ་དེ་རང་རེད། ད་གི་མདུན་ལས་ཐོན་ས་དུད་པ་རལ་པ་བྱས། ཆུ་རྩ་བྱས། ཨ་ནི་ལན་ཚྭ་ཅུང་ཟད་བྱས། སྒོག་གཅིག་སྒོག་པ་བྱུང་ན་སྒོག་གཅིག་པ་དེ་ཡིན། སྒོག་པ་ལ་སྒོག་པ་ལོ་མ་དང་སྒོག་གཅིག་ཟེར་ཡོད་རེད། དེ་ནང་ལོགས་ནས་སྒོག་གཅིག་དེ་ཡིན་ཟེར། འོ་དེ་ལས་དེ་ད་ལྟ་དེའི་གི་ནང་ལོགས་ལ་ད་ནི་ནང་ལོགས་ཁག་ཅིག་དེའི་ནང་ལ་དེ་འདྲ་ཡོད། སླ་ཞེས་པ་དེ་དེ་མ་རེད། ཤུ་དེ་དེའི་གི་ནང་ལོགས་ཀྱི་ཡིན་ན་དཔེར་ན་ཤོ་ཐག་དེ་བྱས། སླ་ཞེས་པ་དེ་ས་ལ་བཏགས་མ་རེད། ག་ལ་བཏགས་ལ་རེད་ཟེར་ཉེ་ཡར་དེ་དེ་ད་ག་ཤུ་ལ་རང་རེད་ཤག་ཁོ་རའི་གི་སླ་དེ་སྔོན་མ་རང་ནས་གི་ནོར་འཁྲུལ་མེད་བསྡད་པ་རེད་ཤག་འཇུག་སྒོ་ཁག་ཅིག་གི་དེ་འདྲའི་འགྲེལ་པ་དེ་འདྲའི་ནང་ལོགས་ལ་འོ་དེ་འདྲའི་སླ་དེ་དེའི་སྦུག་ལ་གླ་རྩི་འདུག་ག་དེའི་གི་གླ་རྩི་དེ་རེད་ཟེར། ག་ལ་བཏགས་རེད། ས་ལ་བཏགས་མ་རེད་ཟེར་གྱི་ཡོད་དེ་དེ་མ་རེད། དེ་ད་ག་རང་རེད། ཤུ་ལ་དེ་དེ་བདུད་རྩི་བུམ་བཟང་རང་ནས་འདེམས་རྒྱུ་དེ་རེད། ད་དེ་ཡོངས་གྲགས་མཁྱེན་རབ་ནོར་བུས་མཛད་པའི་གི་བདུད་རྩི་བུམ་བཟང་གི་སྦྱོར་བ་རེད། དེ། དེ་ནས་གཏར་སྦྱང་དེ་ད་ལྟ་དེ་རེད། ཁོ་རའི་གི་གཏར་སྦྱང་ཞེས་པ་དེ་ད་ལྟ་གཉིས་ལ་ཡོད་མ་དེ་ང་ཚོ་དེ་གི་ག་རེ་ཟེར་ན་ཨོ་རྒྱན་སྙན་བརྒྱུད་པའི་ལུགས་ཟེར། ད་ལྟ་ཨོ་རྒྱན་ཕྱག་དཔེའི་ལུགས་ལ་ཡོད་པའི་ཨོ་རྒྱན་སྙན་བརྒྱུད་ཟེར། ད་དོན་དུ་ཐོག་མ་དེ་ཨོ་རྒྱན་པའི་གྲུབ་ཆེན་ཨོ་རྒྱན་པས་མཛད་པ་ཡིན་ཟེར་བ་རེད། ད་ལྟ། དེ་ལ་ཡང་བྱང་བུ་བཟང་པོ། བྱང་བུ་བཟང་པོ་ལྷད་མེད་གསང་སྔགས་ལ་ཟེར། གཏར་བུ་སྲང་གཅིག་བསྲེས་ནས་ཞིབ་པར་བཏགས་ཟེར། ད་ག་རེད། ཕན་ཡོན་ནི་ཞེ་པོ་ཅིག་ཡོད་པ། གཏར་སྦྱང་དེ་ནི་དབྱང་རླུང་དུག་ཕོག་པ་དབུགས་མ་ཐོན་དང་དེ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད་དང་ཞེ་པོ་ཅིག་ཡོད། ཕན་ནུས་གོ་ར། སྨན་རང་ཅིག་དེ་གཉིས་ལ་ཡོད་མ་རེད། བྱང་བུ་ཟེར་ཡིན་གཅིག་མིན་གཅིག་བྱང་སྟོན་དགོས་ཡ་དེ་བུ་ཐོག་ལ་རྒྱུན་ལྡན་བྱང་བུ་ལྷོ་བུ་ཟེར་ཡོད་རེད། སྨན་བུ་བྱང་ལ་ཟ་བུ་ལྷོ་འདུག་དབྱེ་བ་གཅིག་རེད། དམངས་ཁྲོད་ནང་ལོགས་ལ་ད་ག་ཡོད་རེད། ཁོ་རེ་གི་བུ་ཐོག་ལ་ཡོང་ན་བུ་ཐོག་གི་ཡང་སྙིང་དེ་བྱང་གི་བུ་ཐོག་དང་ལྷོའི་བུ་ཐོག་ཟེར་ཡོད་རེད། བུ་ཐོག་བྱང་ལ་ཡོད་རེད། སྟོད་ལ་ཡོད་རེད། ཨ་ནི་ལྷོ་ལ་ཡོད་རེད། ད་ཡིན་ནའི་གི་ས་ཆའི་ཁྱད་པར་གི་བྱང་གི་བུ་ཐོག་དེ་ཡག་པ་ཡོད་ཟེར་རྒྱུ་ནས་དེ་ལ་བལྟས་ཏེ། ནི་ལ་བྱང་བུ་ཟེར་སྟོན་དགོས་ཡ་དེ། ཨོ་བྱང་བུ་ཡིན་ན་ལྷོ་ཡོད་པ་གཏན་འཁེལ་ཟེར། འོ་འདྲ་ཅིག་རེད། ཁོ་རེ་ནང་ལ་དམིགས་བསལ་དུ་རྒྱབ་ཤོག་ཟེར་ཡ་དེ་དེ་རེད། འོ་དེ་ཡིན་དུས་བསམ་པ་དེ་རེད། ཕྱིས་སུ་ད་ལྟ་ང་ཚོ་སྦྱོར་སྡེ་གསེར་བྲིས་དང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་དེ་ཡོད་རེད། ད་ལྟ་བྱང་བུ་བྱས་དེའི་སྟེང་ལ་ད་ལྟ་ག་རེ་ཟེར་ན་གཏར་བུ་བྱས་དེའི་སྟེང་ལ་སྟབས་སེང་དེ་སྦྱར་ཡོད་རེད། དེ་གི་གསུམ་ཡོད་རེད། ད་གསུམ་གྱི་ནང་ལ་སྟབས་སེང་དེ་སྦྱོར་སྡེ་གསེར་བྲིས་སོགས་ཕྱིས་སུ་གི་ནང་ལོགས་ལ་སྦྱར་ར་རེད། དེ་ཕྱིས་སུ་ཟེར་བ་ད་ང་ཚོ་ཞུ་སྐུལ་གྱི་ནང་ལོགས་ལ་སྦྱར་རྒྱུ་རེད། འོ་དེ་ད་ལྟ་དེའི་ནང་ལོགས་ཀྱི་གཏར་སྦྱང་དེ་རེད། གཏར་སྦྱང་ད་ཕན་ཡོན་ནི་བསམ་གྱིས་མི་ཁྱབ་པ་ཡོད་རེད་འདི་ལ། 55་པ་དེ་དཀོན་མཆོག་རྒྱལ་པོ་དེ་རེད། དཀོན་མཆོག་རྒྱལ་པོ་ཆང་གིས་རྟ་ལྕག་བཏང་ཟེར། ད་ནི་རེད་དེ་རེད། ཁོ་རེ་གི་ཡིན་ན་ལྷུན་གྱིས་རྡོ་རྗེ་འགྱུར་མེད་ཀྱིས་མཛད་པའི་དགོས་འདོད་ཀུན་འབྱུང་གི་ནང་ལོགས་ལ་གསལ་བའི་གི་ཨ་ནི་དཀོན་མཆོག་རྒྱལ་པོ། ད་དཀོན་མཆོག་རྒྱལ་པོ་དེ་ལ་ཡ་བྱང་སུམ་གཉིས་ཀྱི་དེ་མི་འདྲ་བ་ཅུང་ཟད་ཡོད་རེད། སྤང་རྩི་དོ་དང་ཧོང་ཧྲེང་གི་ཁྱད་པར་ཅིག་ཡོད་རེད། ཡང་དཀོན་མཆོག་རྒྱལ་པོ་ཟེར། ད་ཡིན་ཀྱང་ནི་ནང་ལོགས་ལ་གངས་ཐིགས་བྱས་ང་ཚོ་དེ་གི་གངས་ཐིགས་བྱས་སྦ་རྒྱབ་ཕོ་མོ་འདྲེས་མ་ཟེར། སྦ་རྒྱབ་དཀར་སྨུག་དེ་རེད། ང་ཚོ་རྒྱུན་ལྡན་ང་ཚོ་རྡོ་རྒྱ་ཤི་ཟེར་དུས་སྡོང་རྩི་དཀར་སྨུག་ཨ་ནི་གངས་ཐིགས་ཅུང་ཞིག་ཞིག་ལ་རྡོ་རྒྱ་ཤི་ཟེར། ཡང་རིགས་འདྲེན་ལུགས་གཉིས་ཡོད་པ་ཁོ་རའི་ནང་ལོགས་ལ། དེའི་ནང་ལོགས་ལས་ད་རེད། སྦ་རྒྱབ་དཀར་སྨུག་སྡོང་རྩི་དཀར་སྨུག་ཡང་དགོས་ན་གཞུག་གཅིག་འདྲེན་ལུགས་ལ་དེ་བཞག་སྟེ། ག་རེ་ཟེར་ན་སྦ་རྒྱབ་དཀར་སྨུག་སྡོང་རྩི་དཀར་སྨུག་ཅུང་ཞིག་གངས་ཐིགས་ཟེར་བྱས་པའི་ཡང་གཅིག་འདྲེན་གྱི་རེད་བ་ཁོ་རའི་ལུགས། དེ་ནས་ཚལ་བྱས་གསེར་མདོག་རྡོ་རྒྱུས་མཐིང་རྒྱུས་ཁབ་ལེན་འབྲུག་རུས། ཨ་བ་བྱས་ཉ་ཅིག་དུང་། གུར་གུམ་ད་མི་མཁྲིས་དུམ་མཁྲིས་སོགས་མཁྲིས་སྣ་རེད། ད་མཁྲིས་སྣ་ཟེར་གྱི་རེད་བ། ཨ་འདི་ཁ་ཅོ་ཁང་ཚེར་སྔོན་ཧའུ་པ་པ། ས་འཛིན། དར་ཡ་ཀན་བུ་སུ་ཁང་། ཟེ་ཚ་ཚ་ལ་རྣམས་བྱ་བ་ཡིན་ཟེར། དེའི་ནང་ལོགས་ལ་ཡ་ཡིན་ན་དཔེར་ན་ད། དེ་ཁོ་རའི་གི་སྦྱོར་བ་རྒྱུན་ལྡན་གྱི་སྦྱོར་བའི་ནང་ལོགས་ལ་ཡ་མང་ཆེ་ཀུན་འདི་རེད། བསྡུ་སྨན་རེད། ད་ནི་ནང་ལོགས་ལ་ཡ་ཡིན་ན། དེ་ཡིན་དུས་བསམ་པ། ལག་ལེན་གྱི་རྒྱུན་རིག་ནང་ལོགས་ལ་ཡ་དཔེར་ན། བསྡུ་སྨན་ཀུན་ལ་ཟེ་ཚ་སྦྱོར་རྩི་ཡིན་ཟེར་ཡོད་རེད། བྱས་ཙང་བསྡུ་སྨན་གང་ག་ཡོད་དུས་བསམ་པ་ཡིན་གཅིག་མིན་གཅིག་གི་ཟེ་ཚ་དང་ཚ་ལ་ཚ་སྟེང་མཚམས་ཀྱི་སྦྱོར་བའི་སྦུག་ལ་ཡ་རྒྱག་དགོས་པ་དོན་རྣམས་མན་ངག་ཡིན་ཟེར་ཡོད་རེད། ད་ལག་ལེན་ཡིན་འདྲ་བྱེད་སྲོལ་ཆེ། ཨ་འོ་ད་དེའི་སྦུག་ལ་བསྡུ་སྨན་ཞིག་ད་སྨན་དེ་བསྡུ་སྨན་ཤུགས་ཆེན་པོ་བྱས་ན་འཇུ་དཀའ་བ་ཆགས་ཀྱི་རེད་བ། དེ་ཡིན་དུས་བསམ་པ་འོ་ད་གི་དེའི་གི་ནང་ལོགས་ལ་ཡིན་གཅིག་གི་ད་རྒྱུན་ལྡན་ཡིན་པ་ཡིན་ན་འོ་དེ་དོགས་འདོན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཚ་ནི་སྨན་སྦྱོར་དངོས་བསྟན་གྱི་སྦྱོར་བ་སྦུག་ལ་ཡ་ཁོ་དངོས་བསྟན་སྦྱོར་བའི་སྦུག་ལ་ཟེ་ཚ་དང་ཚ་ལ་ཡོད་མ་རེད་དེ། དེ་གཉིས་ཚ་ཐེབས་ཙམ་ཚ་ཐེབས་ཙམ་རྒྱག་དགོས་ཀྱི་ཡོད་ཁོ། རྒྱུན་ལྡན་ང་ཚོ་དེ་དང་གཅིག་པ་རེད། དཔེར་ན་ག་བུར་ལ་ཅོ་ཁང་བྱ་ཡག་ལྟ་བུ། རེད་བ། ཅོ་ཁང་དངོས་བསྟན་གྱི་སྨན་སྦུག་ལ་ཡོད། དེ་ག་བུར་འཇུ་བའི་བུ་ལ་ཡོད་མ་དེ་ག་བུར་གྱི་བསིལ་ནུས་བསིལ་རྩུབ་ཀྱི་ནུས་པ་དེ་ཨ་ནི་དེ་གི་གཅོད་ཁང་གི་བཏུལ་དགོས་རེད་བ་ཁོ། དེ་འདི་གཅོད་ཁང་གི་བཏུལ་བ་ཟེར་གི་རེད། སྡུག་བསྔལ་ལ་ཡང་དེ་གི་བཏུལ་གི་རེད། གཟེར་རྩ་དང་དེ་གི་ཡིན་ན་དཔེར་ན་དེ་གི་ནང་ལ་གཟེར་རྩ་འཇུ་རྩི་ཡིན་ཟེར་རྒྱུན་ལྡན་བཤད་དུས་འོ་དེ་རང་རེད། དོན་ཚོ་འགྲོ་རྣམ་ཚོ་སུ་ད་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་འདུག་ག་དེའི་བུ་ལ་ཡ། དཔེར་ན་ང་ཚོ་ཡིན་པ་ཡིན་ན་གསེར་མདོག་རྡོ་རྒྱུས་མཐིང་རྒྱུས་ལྷག་པར་དུ་ཁབ་ལེན་འདུག་ག་ང་ཚོ་ཡིན་ན་དཔེར་ན། འབྲུག་རུས། དེ་རེད། ཉ་ཕྱིས་བྱས་དུང་བྱས། ད་དཔེར་ན་ཉ་ཕྱིས་དང་ང་ཚོ་དམིགས་བསལ་གྱི་དོགས་དོན་ཡང་ང་ཚོ་གང་ག་ཡང་དཔེར་ན་རིན་ཆེན་གྱི་དོགས་དོན་ལག་ལེན་ཞེས་བཞག་འགྲོ་གི་རེད། ནི་ཉ་ཕྱིས་ཡིན་པ་ཡིན་ན། གཞན་དག་དེ་གས་དེ་སྡུག་བསྔལ་སྤྱིའི་གི་དོགས་དོན་ལག་ལེན་ཞེས་བཞག་འགྲོ་གི་རེད། མཉམ་པོ་དེ་གས་དེ་འགྲོ་ཡག་དེ་གས་དེ། དེ་གས་དེ་རེད། དེ་ནས་འདི་ན་ཧའུ་པ་པ་ཟེར་ཡག་དེ་དེ་རེད། བྲག་སྐྱ་ཧའུ། བྲག་སྐྱ་ཧའུ་རེད་དེ། ས་འཛིན་དེ་འབྲི་ཏ་ས་འཛིན་དེ་རེད། རྒྱུན་ལྡན་ས་འཛིན་གསུམ་ཟེར་བྱེད་དུས། ཡང་དཔེར་ན། མང་པོ་ཡོད་དེ་དོན་དུ་བྱས་ན་ས་འཛིན་དེ་འབྲི་ཏ་ས་འཛིན། དེ་ནས་དར་ཡ་ཀ་ཡན་ཟེར་དར་ཡ་ཀ་ཡན་ཞེས་པ་ཡིན་ན། སྐབས་ནིའི་ཁ་ཐུག་ལ་ཡ་ད་ལྟ་དེ་རེད། དར་ཡ་ཀ་ཡན་ཞེས་པ་དེ་སྐྱེས་པ་དོང་དག་དེ་རེད། ད་དར་ཡ་ཀ་ཡན་ལ་ཡ་རིགས་25འདྲེན་ཡ་ཡོད་ཟེར། དེ་ལ་ཡ་དམིགས་པ་གནད་ཀྱི་དར་ཡ་བའི་འབབ་པ་སྐབས་ཀྱི་དར་ཡ་ཀ་ཡན་ཟེར། དམིགས་པ་གནད་ཀྱི་དར་ཡ་ཀ་ཡན་ལ་ཡ་ཨ་ནི། དཔེར་ན། ཁྲག་འཕྲོག་པ་དང་སྐྱེས་པ་དོང་དག་གཉིས་དེ་རེད་བ། ཁོ་གཉིས་གཉིས་དེ་ད། དེ་གི་དམིགས་པ་རང་བྱས་ནས་ད་གིན་གོང་ལ་བཤད་པའི་མཁྲིས་སྨན་གཞོན་ནུ་ལྟ་བུ་ཁོ་སྐབས་སུ་བབས་པའི་གི་སྨན་རང་རེད་ཁོ་རེད། དེ་ཉིད་དེ་གནས་སུ་སྦས་པའི་འབབ་པ་སྐབས་ཀྱི་དར་ཡ་ཀ་ཡན་ལ་དེ་ནས་ཀླུ་རྣམས་འདུལ་བའི་དར་ཡ་ཀ་ཡན། ཆུ་ནང་སྐྱེ་བའི་གི་དར་ཡ་ཀ་ཡན། དེ་ནས་སྨུག་པོ་འདུལ་བའི་དར་ཡ་ཀ་ཡན་ཟེར་དེ་ནས་མར་བབས་ཏེ་དར་ཡ་ཀ་ཡན་རིགས་25དྲང་གི་རོ། ཁོ་ནད་གཞི་སོ་སོར་ལྟོས་ཏེ་དེ་རེད། ད་རེས་སྐབས་དེ་ལ་ཡང་ཨ་ནི་དར་ཡ་ཀ་ཡན་ཞེས་པ། དར་ཡ་ཀ་ཡན་དར་ཡ་ཀ་ཡན་ཞེས་པ་དེ་རང་། བདུད་རྩིའམ་ཐེང་ཅོག་འཇུག་པ་ཡིས་དེ་རེད་བ། ཁོ་རའི་གི་དར་ཡ་ཀ་ཡན་ཞེས་པ་ཞང་ཞུང་གི་སྐད་སྔོན་མ་ཟུར་ཆག་འདུག་བཞག་སྐྱོར་བ། འོ་དེ་སྐད་དེ་རེད། དེ་ནས་འབུ་སུ་ཁང་བྱས་ད་ལྟ་དེ། འབུ་སུ་ཁང་ཟེར་བ་དེ་ཡུ་གུར་རིགས་ཀྱི་སྐད་རང་འཇགས་བཞག་པ་ཡིན། ནི་ལེགས་སྦྱར་གྱི་སྐད་མ་རེད། རྒྱ་གར་སྐད་མ་རེད། བོད་ཀྱི་སྐད་མ་རེད་དེ། འོ་ཨིན་སྐད་བྱས། དེ་ནས་གི་ཡིན་ན་དཔེར་ན་གཟེར་རྩ་དང་ཚ་ལ་སྐབས་ནི་ལ་ཁོ་རའི་དངོས་བསྟན་བུ་ལས་འདུག་ག་ཁོ་རའི་སྦྱོར་བ་བུ་ལ། དེ་ཡིན་དུས་བསམ་པ་འཇུ་བའི་བུ་ལ་ཡོད་ན་ད་ག་བྱས། དེ་མེད་ན་ཨ་ནི་ཡིན་གཅིག་མིན་གཅིག་དེ་རེད། ཁོ་སྡུག་བསྔལ་ཡོད་པའི་སྨན་བཅོས་ནང་ལ་ད་དེ་ཞིབ་པ་མ་རེད། ཚ་ཐིབས་ཙམ་ཅིག་རྒྱག་དགོས་ཀྱི་ཡོད་ཟེར། འོ་དེ་འདྲས་ཅིག་སྦྱོར་བ་དགོས་ཀྱི་རེད། དེ་ཡི་55ཀུན་བྱེད་རྒྱལ་པོའི་སྦྱོར་བ་དེ་ཡི་ཆེད་དེ་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན། འོ་དེ་གས་དེ་བྱས། དེ་ལྟར་སྨན་སྦྱོར་དེ་རྣམས་ལྕགས་རི་གྲྭ་ཚང་དང་བྱས། དེ་ག་རེད། གྲུབ་པའི། ག་རེ་ཟེར་ན། ཕྱི་མའི་ཆེད་ཀྱི་སྨན་ཞུ་རུ་ཡིན་ན་སྦྱར་ཁུག་དང་། ད་དེ་གི་འགྲོ་བ་ལ་ཡང་ཕན་པའི་ཆེད་དུ་ལ་ཡ། ཨ་ནི་ག་རེ་ཟེར་ན། གཅིག་ནས་ཀྱི་སྦྱར་བའི་གི་སྨན་སྦྱོར་གྱི་ཁུངས་བྱས། གཞན་ཡང་ཡིན་ན་དཔེར་ན་སེམས་ཀྱི་བདེ་སྐྱིད་ཟེར་བ་དེ་ཡོད་རེད། ནི་སྐྱེས་ནས་གང་ག་སེམས་ཀྱི་བདེ་སྐྱིད་སྲོག་འཛིན། དཔེར་ན་སྲོག་འཛིན་25། ཨ་གར་20། ཏིག་ཏ་25། ཙན་དན་18། སེང་ཕྲུག་13། གླང་ཆེན་18། གཡུ་རིལ་13། བདེ་བའི་མྱུ་གུ། དཀར་པོ་གྲོགས་མཆོག། བདུད་རྩི་རེ་དཀར། དྭངས་མའི་15། ཟུར་ལུགས་རྡོ་རྗེ་ཅན། སྤྱོད་ཁང་བདེ་བྱེད། ཆུ་རྩི་25། སྨན་གསེར་ཆེན་མོ། ཨོག་ཆོས་ལྔ་པ། སྨན་བུའི་སྦྱོར་བ། བ་སམ་ལྷ་ལུང་། རྩ་རྟགས་16། གླང་ཐབས་རིལ་བུ་ཚ་གྲང་། དབང་པོ་བཀོད་གསང་། སེང་ལྡེང་23། བོང་ཁྲག་25། ད་ལི་18། གསེར་ཐང་18། ཨ་གར་བརྒྱད་པ། འབྲོང་རྩེ་ཨར་བརྒྱད། སྲོག་འཛིན་11། བི་མ་ལ། ཁྲག་རླུང་དུད་པ། བ་དན་རིལ་བུ། སྐྱུ་རུ་25། གྲུབ་ཐོབ་རེ་དཀར། སེང་ཕྲུག་ལྔ་པ། གླང་ཆེན་གངྒཱ་ཆུ་སྒྱུར། བདེ་བྱེད་ཆུ་སྒྱུར། རྣམ་རྒྱལ་ཐང་ནག། གཙོ་བོ་བརྒྱད་པ། གཙོ་བོ་25། ག་བུར་25། སོའི་སྣུམ་དུགས། རྡོ་རྗེ་རབ་འཇོམས། ཙན་དན་བརྒྱད་པ། རྒུན་འབྲུམ་བདུན་པ། ལུག་མུར་བདུན་པ། ཨ་རུ་10པ། སྲོག་སྨན་10པ། པད་རག་མདོག་ལྡན། ཉི་ཟླ་ཟུང་སྦྱོར། བྲག་ཁྱུང་ལི་ཤི་དྲུག་པ། འཆི་མེད་སེང་སེ། དར་ཏིག་25། སྤོས་དཀར་བརྒྱད་པ། རྩ་དཀར་བསམ་འཕེལ་བརྒྱད་པ། ཇོ་མང་25། ཟིན་ཏིག་སྤྱོད་ཁང་བརྒྱད་པ། རྒྱ་རུ་11། སྟར་བུ་19། རྫས་གཟུགས་སྐོར། གུར་གྱུར་ཕྱག་སྟོང་ཅན། ཟབ་ལག་བརྒྱད་པ། རྨ་སྨན་ཨ་བ་རྒྱ་མཚོ། དུག་སྨན་དཔའ་བོ་25། རེག་དུག་སྨན་སྐོར། ཁྱི་དུག་བཅུད་སྨན། བཅུད་ལེན་བདུད་རྩི་རྣམ་ལྔ། དྲི་ཞིམ་སྤོས་སྦྱོར། སྨན་རྩི་དང་ཀླུ་སྨན་བརྒྱད་པ། བཀྲ་ཤིས་བུམ་རྫས་རྣམས་སོ། ཟེར་བ་དེའི་བར་དུ་ལ་བསྡོམས་པའི་གི་སྨན་སྣ་དེ་ཡོད་རེད། སྨན་སྣ་126བྱས། དེའི་བར་ལ་ཡང་228། ཨོ་ད་དུང་ཡོད་རེད། ད་དེ་འདྲ། དེ་ཡིན་དུས་ད་ལྟ་དེ་རིང་ཞོགས་པ་ང་ཚོ་དེ་དུས་55་དེ་གས་བྱས། དགོང་དག་དེ་བུ་ལ་ད་50་དེ་ཙམ་ཅིག་ཡོད་རེད། 60་མ་ཟིན་ཙམ་ཅིག་ཡོད་རེད། འོ་དེ་གས་དེ་ཨ་ནི་གསལ་བཤད་རྒྱབ་ཡག་དང་དེ་གས་དེ་ཡིན། ཞོགས་པ་དེ་དུས་ལ་གཡུག་བཞག་ན་རེད་བ། འོ་ད་ཅི།